ཚོ་ཤུགས་ཆེ་མཁྱེན་གྱི་ཡོད་པ་རེད། ཨ་ནི་མཇུག་མ་ཟླ་བ་འདི་ལ་ང་ཚོ་ལོ་གསར་རེད། ལོ་གསར་ཡིན་དུས་ད་ལོ་གསར་ལ་གྲ་སྒྲིག་གནང་། ནང་ཚང་མ་གྲ་སྒྲིག་བྱེད་དགོས་རེད། ཨ་ནི་ཁ་ཟས་བཟོ་དགོས་རེད། བུང་བ་ཨམ་ཅོག་བཟོ་དགོས་རེད། ཆང་སྐོལ་བཟོ་དགོས་རེད། དེ་ནང་བཞིན་ཨ་ནི་ལུས་ཕུད་དང་འདི་ཚང་མ་བཏབ་དགོས་ར་ཡ། ཨ་ནི་འདི་ག་ལ་ད་ཁ་ཤས་ཀྱི་ཉིན་བྱེད་ནང་ལས་ཀ་མང་པོ་བྱས། ཁ་ཤས་ཡང་ཨོ་ཕིས་དང་སྡེ་བ་འགྲོ་ཨེ་འདྲ་བྱས་ན་ཨ་ནི་ཨེ་འདྲ་བཟོས་དུས་ཚོད་མ་རག་ཨེ་འདྲ་བྱེད་དུས་ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་ཉོ་མཁན་ཡོད་ན་ཨ་ནི་དེ་ག་ལ་བཙོང་གི་ཡོད་མེད་ཨ་ངས་འོ་འདི་ག་ལ་བརྙན་ཐུང་ཅིག་བཟོས་ཡིན། ད་རེས་བརྙན་ཐུང་འོ་འདི་ག་ལ་ཡིན། ཨ་ནི་སྔོན་མ་ཡིན་ན་ཅོ་ཤན་པའི་ད་ང་ཚོ་འདི་དགེ་འཕེལ་གླིང་གཞིས་ཆགས་ནས་ཡར་འཛུལ་བ་དང་ལག་པ་གཡས་ཕྱོགས་ལ་རྒས་གསོ་ཁང་ཡོད་རེད། དེ་ལ་བཟོ་དགོས་རེད། ད་ད་ལོ་དེ་ལ་མ་རེད། ཡང་ཁྱེད་རྣམ་པ་ཚོ་ནོར་ནས་དེ་ལ་མ་ཡོང་མ་ཤེས། འོ་དེ་གི་ཨ་ནི་ད་ལོ་ཅོ་ཅོ་གི་བདེ་སྐྱིད་གླིང་ནང་ལོགས་ལ་བཟོ་ཡ་ཅིག་རེད། ཨ་འདི་ག་ཡིན་མིན་སྟོན་དགོས་བསམ་སོང་ར། ཅོ་ཅོ་གི་ག་ལ་བཟོ་དགོས་ལབ་ནས་མི་འདུག་བདེ་སྐྱིད་གླིང་ནང་ལ་ང་ཚོ་གེ་ཊི་ནས་འདི་ཡར་འཛུལ་བ་ཁ་ཐུག་ཁོ་ར་མི་འདུག་ཡར་ཁ་ཐུག་འཛུལ་ར། ཁ་ཐུག་འཛུལ་ནི་ལ་ཕིང་བཙོང་ས་གི་ད་གཡས་གཡོན་ལ་བཟོ་དགོས་རེད་ལབ་ས། ཨ་ནི་འདི་ང་སང་ཉིན་འགྲོ་བྱས་ཨ་ནི་རྣམ་པ་ཚོ་ལ་འོ་དེ་ལམ་ཁ་དང་མཉམ་དུ་ངས་འགྲེལ་བཤད་རྒྱག་རྒྱག་བྱེད་དགོས། ཨ་ནི་ཁྱེད་རྣམ་པ་ཚོ་གལ་སྲིད་རྗེས་ནས་ཉོ་ག་སླེབས་པ་རེད་ཤི་ན་ལམ་ཁ་ཧ་གོ་ན་ཨ་ནི་ག་པར་བཙོང་ཡོད་མེད་ཧ་གོ་ན་ཨ་ནི་ཁྱེད་རང་ཚོ་ལ་འདུམ་བདེ་བོ་ཡོད་ར། འདི་བྱས་ཨ་ནི་གལ་སྲིད་ངའི་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ན་དགའ་རྟགས་ཡིན་གཅིག་མིན་གནང་རོགས་གནང་ལ་ཞེས་ར། ཨ་ནི་གལ་སྲིད་བརྙན་ཐུང་དེ་ཕན་ཐོགས་བྱུང་ན་ཨ་ནི་གང་མང་མང་ཞིག་མར་བཀྲམ་རོགས་གནང་ལ་ཞེས་ར། ལའིཀ་ཤེར་ཀོ་མེན་ཊི་ད་ཡིན་པ་བྱས། ལགས་སོ། ཨ་ནི་ད་རེས་བརྙན་ཐུང་ད་རང་གང་ལ་ཡིན། ཨ་ཁྱེད་རྣམ་པ་ཚོ་ང་ཕར་འགྲོ་བྱས། ཨ་ནི་ཁ་ཟས་ཆ་ཚང་ལ་ག་ཚོད་ཡིན། ཨ་ནི་སེཊ་ལ་སྒོར་མོ་ག་ཚོད་ཡོད། ག་རེ་ག་རེ་མཉམ་དུ་རག་ཡོད་མེད། ཨ་ནི་འདི་ཚང་མ་ངས་ཁོང་ལ་སྐད་ཆ་དྲིས་ནས་ཨ་ནི་བརྙན་ཐུང་བཟོས་འོང་། ཁྱེད་རྣམ་པ་ཚོ་འགོ་ནས་ཞུས་པ་ལྟ་རོགས་གནང་ལ་ཞེས་ཡིན། ལགས་སོ། ཁ་ཟས་དཔེ་ཞིམ་པོ་འདུག་ཤ་ཆེ་རོ། དངུལ་གཏོང་བྱས། འདི་ག་རེ་ཅོ་ཅོ། དངུལ་གཏོང་འདི་ག་ཚོད་པི་པི་རྡོག་རྡོག་ཟ། པི་པི་རྡོག་རྡོག་ཟ་ར། འདི་ཉ་ཤ། འདི་ཉ་ཤ། ཨ་ནི་ནོར་གཏོང་། ནོར་གཏོང་། ད་འདི་ག་ལ་བུ་ལུ་གཉིས་ར། ཨ་ལས་བུ་ལུ་ཨེ་འདྲ་སྒོར་སྒོར་ཆུང་པོ་འདུག་ར། འོ་དེ་ཡང་ད་བཟོ་རྒྱུ་ཡིན་ཟེར་ར། འདི་ཚོ་ཨེ་འདྲ་རེད་ཤག་དེ་ནི་གེ་ཊི་ཨེ་འདྲ་ཡར་ལི་ར། ཡར་ནས་ཕ་གི་ལ་ཕིང་ཨ་ཤ་འདུག་ཨ། ལ་ཕིང་ཨ་ཤ་དེ་ནས་ཡར་ཨེ་འདྲ་ཁ་ཐུག་འགྲོ་ནི་མིན་འདེ། དེ་ནས་ཡར་ཁ་ཐུག་འགྲོ་ར། ཁ་ཐུག་འགྲོ་ར། དེ་ནས་མར་འགྲོ་ཡ་རེད། དེ་ནས་མར་ག་ལི་ཐང་ཤོད་དེ་ནས་འགྲོ་ཡ་རེད། དེ་ནས་མར་ཨེ་འདྲ་ཞིག་འགྲོ་ར། མར་མེད་ཁང་པ་ལྗང་ཁུ་མཐོང་དེ། དེ་ང་རང་ཡིན་འགྲོ་དེ། དེ་གནམ་གཤིས་ཡག་པོ་འདུག་མདང་དགོང་ཁ་སང་དེ་བ་ད་གནམ་གཤིས་དཔེ་གྲང་མོ་བསྟན་སོང་། ད་ད་རིང་གནམ་གཤིས་ཡག་པོ་འདུག་ར། འགྲོ་དེ་ད་དེ་མ། འདི་མ་ནི་ཡོད་ཨེ་འགྲོ་རེད་ཤི། དེ་ཕ་གི་དོ། ཁང་པ་ལྗང་ཁུ་ཞིག་དང་། འོ་དེ་རེད་ས། འདི་བ་ཁྱི་ཡོད་རེད་ད། ཁྱི་དང་དེ་གཟབ་གཟབ་མ་བྱས་ན་ཡང་ཚོགས་ཀྱི་ཡོད་ད། འགྲོ་དེ། མ་ཁ་ཐུག་ལི་ར། དེ་ལ་རས་ལྗང་ཁུ་ཡོད་ད། དེ་མ་ཤ་དེ་བ་དེ་རེད་ཤ་དེ། ཁ་ཟས་ཉོ་ལེན་ན་བྱས་ནས་དེ་ལེན་འགྲིག་འདུག་ད་ནང་ལོགས་འགྲོ་ཡ་ཡིན། རྣམ་པ་ཚོ་སྟོན་གོ། ད་ཁ་ཟས་དེ་འདུག་དེ། ད་དེ་སྣུམ་ཨ་ཁུ་སྣུམ་དཔེ་ཡག་པོ་ཞིག་གོ་ད་དེ། སྣུམ་ཡག་པོ་ཅུན་རེད། སོ་ཡ་ཧེལ་ཡ། ཧེལ་དི། དཔེ་ཡག་པོ་ཡོད་རེད། དེ་ནས་མར་འགྲོ་ད་དེ། ད་དེ་ཁ་ཟས་དེ་གྲ་སྒྲིག་བྱེད་དུས་ནས། དེ་ཚང་མ་ये सब रेडी कर लिया। ཝའོ་དེ། ཁ་ཟས་ཚང་མ་དཔེ་ཡག་པོ་གཙང་མ། སྒམ་ཤོག་ནང་ཚང་མ་པེག་བྱས་བཞག་ཤག་དཔེ་ཡག་པོ་འདུག་ད་འདི་ཨེ་འདི་འདུག་དེ། ཨེ་འདི་བྱས། ད་སྟོན་གྱི་རེད་ཡ་ནང་ལོགས་དེ། ཁ་ཟས་དཔེ་ཡག་པོ་བཟོས་ཤག་ཏག་ཏག་མ་གཞི་ནས་འདི་བཞག་ནས་ཡོད། བཟོས་ཚར་བ་དང་འདི་བདག་བཞག་ན་དཔེ་ཡག་པོ། ཁ་ཅིག་ནས་ཐ་ལ་ཁུང་མ་རག་ཡ་གང་ལ་ཚགས་པར་ཀ་བར་བྱས་བཞག་འདུག་དེ། ཨེ་འདི། གལ་སྲིད་ཡང་འདི་བཀྲམ་ནས་བཞག་བཞག་ན་ཐ་ལ་ཁུ་ཨ་ནི་ཚོ་དང་ཡ་ཡང་ཙི་ཙི་དང་འདི་ཡོད་ར་ཁ་རྒྱག་ནི་འདི་དཔེ་ཡག་པོ་འདུག་ཡ། ཅོ་ཆེན་པོས་དཔེ་ཡག་པོ་བཟོས་ཤག་ཚང་མ་པེག་བྱས་ཁྱོད་རང་ཚོ་སེམས་ཁྲལ་ཁྱོན་ནས་དགོས་མི་འདུག་དེ་འདི་བྱས་ར། འདི་ཅོ་ཅོ་ད་ཁ་ཟས་བཟོས་ས་འདི་རུ་བྱས་ཡིན་ཟེར་ར། འདི་བདེ་བ་ལས་བཟོས་ཤག अच्छा ये वो है। དེ། ད་འདི་ཚང་མ་ཡང་འདི་བཞིན་བྱེད་དུ་ད། འདི་ཁ་ཟས་ཡ་ཅི་ད། ཁ་བྲུ་ལས་ར། ཁ་ཟས་ཞིབ་ཞིབ་དགོས་ན་དེ་ཆང་རྒྱན་ན་ལུས་དཔེ་ཡག་པོ་འདུག इसका कितना कितना है? इनका उनको चोचो को ही पता है। इतना का कितना है? मालूम नहीं है, वो तो पाला जानेगा। པ་ལ་ཉག་ཤ་འདུག་ད་དེ། ཨ་མ་དཔེ་མང་པོ་འདུག་ཆང་ཁྱེད་ཚོ་ཆང་དགོས་ན་དེ་ཆང་སྐྱོ་དགོས་ན་དེ་འདུག་དེ། ཅོ་ཆེན་པོས་ཁ་ཟས་འདི་ལ་ག་ཚོད་ཡོད་ཚོད་རེད། འདི་སྒོར་མོ་100་100། སྒོར་100་100། ཨ་ལས་འདི་པེ་ཀེ་ཇི་གཅིག་ལ་སྒོར་100་100་ར། ཨ་ནི་ཁ་ཟས་སེཊ་ལ་ག་ཚོད་རེད། སེཊ་ལ་ད་འདི་ཀ་ཨམ་ཅོག་ལ་ཕུལ་སེཊ་ལ་1400་བྱས་རེད་བ། ཏི་བི་ཏོ་ཏོ་ཉབ་ཤ་སྨུག་རྡོག་འདི་ཚོ་པུ་ར་ཡོད་རེད་བ། 400། ཨ་ལེ་ལེ། ལུ་གུ་ཡོད་ད་མཉམ་དུ། ལུ་གུ་ར་ཆང་གོས་བི་ཡོད་པ་བྱས། ཆང་གོས་ཡོད་ན་ཆང་གོས་ཅིག་ན་150་རེད། ཨ་ལེ་ལེ། ར། 1550་ཆགས་ཀྱི་རེད་བ། ཨ་ལེ་སེཊ་གཅིག་ནང་ལ་གལ་སྲིད་ཆང་གོས་ཕུལ་སེཊ་ཆང་གོས་དང་མཉམ་དུ་དགོས་ན་1550། གལ་སྲིད་ཆང་གོས་མ་དགོས་ན། 1400། ཨ་ནི་1400་རེད་ཟེར། ཨ་ནི་འདི་ན་པི་པི་རྡོག་རྡོག་དང་ལུ་གུ་དང་ཨ་ནི་ཁབ་རུ་འདི་ཚང་མ་ཡོད་རེད་ཟེར། ཤུ་གམ་དང་ཤུ་གམ་དང་པུ་ར་གྲ་སྒྲིག་རེད། ཤུ་གམ་དང་ཚང་མ་གྲ་ཅོ་ཆུ་མེད་འདི་ཁ་ཟས་བུང་ཨམ་ཅོག་དཔེ་ཡག་པོ་བཟོས་འདུག་ད། བུང་ཨམ་ཅོག་ཚང་མ་བཟོས། བུང་ཨམ་ཅོག་བཟོས་ཞེས་ཚང་མ་ཁ་ཟས་འདི་སྒམ་ཤོག་ནང་བདག་ཤ་དང་དཔེ་ཡག་པོ་དང་ག་ཅི་ན་ན་ཡང་ཙི་ཙི་དང་ཐ་ལག་དང་ཨ་ནི་ཁོའི་ཚོ་དང་ཡ་ཧོ་དེ་བཀྲམ་བཞག་ན་ཚོ་དང་ཧོ་དཔེ་ཡག་པོ་བྱས་ཤག་ཨ་ནི་ཁ་ཟས་ཉག་ཉག་ཆགས་ཡ་ཡོད་མ་རེད་ད། རེད། གཞན་ལོ་གསར་ཁ་ཤས་ཅིག་ལ་ཡང་ཁ་ཟས་པུ་ར་མར་ཉག་འགྲོ་འདུག་རེད། དེ་འདྲ་ཆགས་ཡོད། ཟླ་བ་གསུམ་བཞག་ན་ཡང་རེད་ད། དཔེ་ཡག་པོ། ཁ་ཟས་ཚང་མ་གྲ་སྒྲིག་བྱེད། ཏང་ཏང་ཨོ་ཌར་མང་པོ་སླེབས་ཡོད་ཀྱི་ད་ཅོ་ཅོ་ལ། སྣུམ་དེ་ཅོ་ཆུན་པའི་སྣུམ་དཔེ་ཡག་པོ་བེད་སྤྱོད་དགོས་རེད་ད། ཕོར་ཅུན་རང་རེད། ཨ་ནི་ཆང་ནི་ཕ་གིར་ཉར་བཞག་ཞུ་ཡ། ཆང་ཀི་ལོ་1་ལ་སྒོར་མོ་150་ར། གལ་སྲིད་ཁྱེད་རྣམ་པ་ཚོ་ཆང་དགོས་ན་ཨ་ནི་ཆང་ཉོ་ག་ལེན་འདྲེ་བཞག་དེ། ཆང་ཚང་མ་ཅོ་ཅོ་ཡི་ཉར་བཞག་འདུག་ད། འབྲས་ཆང་རེད། རོ། ཨ་ནི་དེ་མེ་ད་དང་དེ་ཚང་མ་འབོག་རེ་ད་རང་རེད། དཔེ་ཡག་པོ་འདུག་མེ་ད་འབོག་རེ་ཡག་ག་དེ་རེད་འདུག་ད། ང་ར་ཤན་བཙོང་བ་ར་ཧ་གོ་མེ་ད་དེ་ཡག་པོ་དཔེ་ཡོད་རེད་ཡ། མེ་ད་གཞན་པ་ཅོ་དེ་ཏེས་གོང་ཁེ་དེ་ཏེས་གོང་ཆེ་ཡག་ག་ཡོད་རེད། ནས་སྣུམ་པའི་ད་དེ་ཅོ་ཅོ་ཅ་ལག་ཚང་མ་དཔེ་ཡག་པོ་བེད་སྤྱོད་བྱེད་ཀྱི་འདུག་ད། ཕོར་ཅུན་དང་ཀོ་ལི་ཊི་དེ་དཔེ་ཡག་པོ་བེད་སྤྱོད་བྱེད་ཤག་དགའ་པོ་བྱུང་སོང་། ད་ཅོ་ཅོ་ཨོ་ཌར་ད་ལྟ་མང་ལོས་སླེབས་སོང་། ར་དགོན་པ་ཁག་དེ་བ་སླེབས་ཡིན་ཅོ་ཅོ་ལ། ཨ་ལེ། ར། ཅོ་ཅོ་ཁ་ས་ད་གཉིས་ཕ་གི་ལ་བྱིན་ཡིན་པ། དགེ་ཚུལ་ཁང་ལ། ད་ལོ་དེ་ཁ་ཅིན་བྱིན། ཨ་ལེ་ལེ་རོ། ད་གལ་སྲིད་ཁྱེད་རྣམ་པ་ཚོ་ཡང་ད་གཉིས་ཅོ་ཅོ་ཨ་ཅིག་ཁ་ཟས་ཉོ་ངེས་ནས་ཡིན་ན་ཕ་གི་ལ་མ་འགྲོ་རོགས་བྱེད། དེ་ལ་སླེབས་ཡོད། ད་ངས་ཨ་ད་ལོ་ཀེ་ཤན་སྟོན་ཤོག་འདི་ག་ལ་རེད། བདེ་སྐྱིད་གླིང་ནང་ལོ། འདི་ནི་མ་ཁ་ཚ་འདི་ལྷ་རྒྱ་རི། སྐུ་ངོ་ལྷ་རྒྱ་རི་ལགས་ཀྱི་རེད་བ། ག་ལི་ནི་མ། སྐུ་ངོ་ལྷ་རྒྱ་རི་ག་ཞིག་ག་ལི་དེ་ནི་མ་ལས་རེད་ས། ཨ་ནི་འདི་ཧའུ་སི་ནམ་བར་དེ་ཚོ་ག་ཚོད་རེད། ཧའུ་སི་ནམ་བར་ག་ཚོད་ཡིན་ན་ཁོང་ཚོ་གསུངས་ངས་འགྲོ་ཐུབ་ནས་55 56 57། 57་རེད་ས། Group number 4. Group number 4. ཨ་ནི་ཧའུ་སི་ནམ་བར། Block number 57. ཧའུ་སི་ནམ་བར་57། འོ་དེ་ལས་རེད། ཨ་འོ་ལྷ་རྒྱ་རི་ཞིག་ག་ལི་ནང་ལོགས་ལ་འཛུལ་བྱས། ཨ་ནི་གུ་རུབ་ནམ་བར་4། ཨ་ནི་ཧའུ་སི་ནམ་བར་57། ཕྱི་ལོགས་ལ་རེད། ལྗང་གུ་སྐྱེན་ཤེས། ཨ་ནི་དེ་ལ་ཅོ་ཆོས་མི་ལགས་ཀྱིས་ཨ་ནི་ཁ་ཟས་དང་སྡེར་ཁ་འདི་ཚང་མ་གྲ་སྒྲིག་ཡོད་རེད། ལོ་གསར་ཞིག་ར། ཨ་ནི་འདི་རེད། ཨ་ནི་ར་ཅོ་ཅོ། རེད། ཅོ་ཅོ་ག་དུས་ཟས་འགོ་བཙུགས་ཡིན་པས། ཏ་རིག་15་ནས་འགོ་བཙུགས་ཡིན། ཏ་རིག་15་ནས་ར། ད་ཉན་པ་འདི་ད་ཅོ་ཅོ། ཅོ་ཅོ་དང་ཤོས་ཡིན་གྱི་ད་ཟོས་ངེས། མ་རེད་མ་རེད། དེ་གཉིས་ལ་ཡོད་རེད་རེད། ར། ད་ཁ་ཤས་ད་མང་ཆེ། རེད་རེད། རེད་འོ། རེད་རེད། ཅོ་སྣུམ་ཡག་པོ་བེད་སྤྱོད་ད། རེད་རེད། འོ་རེད་ད། རེད་ཅོ་ཅོ། རེད། ར། འོ། རེད་རེད་ད་ཅོ་ཅོ། གལ་སྲིད་ཁྱེད་རྣམ་པ་ཚོ་ཁ་ཟས་ཉོ་ནས་ན་དེ་ལས་རོགས་གནང་། འདི་བར་ལ་ཅོ་ཆོས་འཕེལ་གྱི་ཀོན་ཊེག་ནམ་བར་བྲིས་བཞག་ར། ཅོ་ཆོས་འཕེལ་ཀོན་ཊེག་ནམ་བར་སྤྲད་ཡ་ལོ། ཕོན་ནམ་བར་འདི་བར་ལ་བྲིས་བཞག་གོ། ཁྱེད་རང་ཚོ་དགོས་ན་ཨ་ནི་ཨོ་ཌར་སྤྲད་ན་འགྲིག་གི་རེད། ད་ཨོ་ཌར་འདི་ཚུར་ལས་ང་ལས་ཕར་སྐྱེལ་མ་ར། སབ་ལའི་ཡོད་མ་ར། ད་ནམ་བར་ནང་པོ་སི་ཊར་རྒྱག་གི་རེད་བ། པོ་སི་ཊར་བཟོས་བཞག་ཡོད། པོ་སི་ཊར་རྒྱག་གི་རེད་བ། དེ་ནས་ང་རང་ངོ་ཤེས་པ་ད་ནམ་བར་ལེན་ཤེས་ཀྱི་ཡོད། ད་ལྟ་ལེན་ཚར་མང་ཆེ། རེད་རེད། ང་རང་ངོ་ཤེས་པ་ད་ལེན་ཚར་རེད་བ། ཡང་ངོ་མ་ཤེས་མཁན་དེ་ན་པོ་སི་ཊར་རྒྱག་གི་རེད་བ། རེད་རེད། འདི་ནང་ཀོན་ཊེག་ནམ་བར་ནང་ཁོ་རང་སྤྲད་བཞག་ཡོད། རེད། དགོས་ཡོད་ན་ནི་ཚུར་ལེན་འོང་རོགས། རེད་རེད། གལ་སྲིད་ཡང་ཚུར་སླེབས་མ་ཐུབ་འོན་ཏེ་རོགས་ཡིན་ན། ཨ་ནི། རེད་རེད། ཨ་ནི་ཨོ་ཌར་སྤྲད་ཤེས་ན་འགྲིག་གོ། ཕོན་བཏང་ནས་རེད་རེད། ང་ཚོ་དེ་ནམ་བར་ནོཊ་བྱེད་ཀྱི་རེད། མོ་བཱའིལ་ནང་སླེབས་ཀྱི་རེད་བ། རེད་རེད། ནམ་བར་ནོཊ་བྱེད། མིང་བྲིས་བ་ག་ནས་ཡིན། ཨ་ནི་ཕར་སྐྱེལ་ཤེས་ར། སབ་ལའི་བི་ཡོད་ས་ར། ཧོམ་ཌེ་ལི་ཝར་བྱེད་ཀྱི་ཡོད་ས། གལ་སྲིད་ཡང་རྒན་གོག་ཡིན་དེ་ཡིན་ན་ཚུར་སླེབས་མ་ཐུབ་ན་ཨ་ནི། ཅོ་ཅོ་གིས་ཕར་ནང་ལ་སྐྱེལ་དགོས་ས། ཁྱེད་རང་ཚོ་ཁ་པར་ནམ་བར་དང་དེ་ཚོ་ཨ་ནི་ལབ་བཞག་ན་འགྲིག་གི་རེད། འདི་ནང་ལ་ར། རེད་རེད། ལགས་སོ། ཨ་ནི་ད་རང་འགྲོ་ཤག་ཨ་ནི་ཅོ་ཅོ་ལུས་པོའི་གོ་བ་བཏབ་ཤག་ཡོད་ད། ད་ལུས་པོ་ད་ལྟ་ཞིག་གི་རེད། ལུས་པོ་ད་ཉི་མ་8་ནང་ལངས་གོ་རེད་བ། ད་ལྟ་ད་ལྟ་ད་བེད་ཀོ་རེད་རེད། སེ་གོ་སེ་རྐྱང་ཆགས་འགྲོ་རེད་བ། རེད་ད། ཉི་མ་8་སྐྱིད་ཉལ་ཆགས་ཀྱི་རེད་ད། ཕྱི་ལོགས་ལ་ཡིན་རེད། ཅོ་ཅོ་སྒམ་ཤོག་དེ་ཚོ་གང་ནས་ཉོས། དེ་ག་ཚོ་ནས་ཉོ་རྒྱུ་རེད་ད། ར། སྒམ་ཤོག་རེ་ལ་སྒོར་མོ་35་ཙམ་སྟེར་ད། ཨ་མ་ཡིན་ས་ད། ཅོ་ཅོ་སྒམ་ཤོག་སྙིང་རྗེ་མོ་འདུག་ཟུར་ནས་གཟིམ་ས་ཡོད་རྒྱུ་ད་ཚང་མ་འདུག་ད། དཔེ་ཡག་པོ་འདུག་སྒམ་ཤོག་འདི་ཚང་མ་ཉོས་ར། སྒོར་མོ་35 35་བྱིན་བབས་ཏེ། དམ་ཆོས་ཚང་མ་ཉོས། ཨ་འདས་ཁ་ཟས་དེ་སྤྲད་འདུག་ད་ཁོང་ཚོ། ཨ་འདས་ད་མོ་འདི་མགོ་སྐོར་བཟོ་མཁན་རེད་ཤག་མོ་རང་མགོ་སྐོར་བཟོས། ཨ་ནི་ཕར་པ་སི་ཨ་ཅོ་ཅོ་རོགས་པ་བྱེད་འདུག་དེ་ལ། 1200། ཁ་ཟས་ག་རེ་རེད་ཅོ་ཅོ། བུ་མོ་ཨམ་ཅོག་11་ཉོས་ན་རེད་བ། སྒོར་མོ་1200་སེཊ་རེད་བ། སིང་གལ་སེཊ་ཡོད་རེད་བ། ཀི་ཀི་ཏོ་ཏོ་ཉམ་ཤ་སྨུག་ཐུང་དེ་ཚོ་མེད་པ་བྱས། ཁ་ཟས་གཅིག་པོ་ཨམ་ཅོག་གཅིག་པོ་དགོས་ཡོད་ན་སྒམ་ཆ་གཅིག་ལ་1200། ལགས་སོ། སེཊ་གཅིག་ལ་འོང་། བུ་མོ་ཨམ་ཅོག་གཅིག་པོ་དགོས་ན་ཨ་ནི་སྒམ་ཤོག་སེཊ་གཅིག་ལ་1200་རེད་ས། གལ་སྲིད་པི་པི་རྡོག་རྡོག་དང་ཨ་ནི་ཁབ་རུ་དང་འདི་ཚང་མ་དགོས་ན་ཨ་ནི་1400་རེད་ས། ཨ་ནི་རྣམ་པ་ཚོ་མཁྱེན་སོང་ཨ། ད་ཅོ་ཅོ་ང་ཚོ་ཨ་ཅོ་ཅོ་རོགས་པ་བྱེད་མཁན་ད་ཁོང་ཚོ་རེད། ཨ་ཅོ་ཅོ་ཁོ་རང་ཡིན་ནའི་ད་ཁ་ཟས་བཟོས་ནི་དཔེ་མང་པོ་འགྲོ་གི་རེད་ལོ། ར་ཅོ་ཅོ། ད་ལོ་ག་ཚོད་འགྲོ་གི་རེད། ལོ་དྲུག་པ་རེད། དྲུག་པ། ད་ལོ་དྲུག་པ་རེད་ཟེར་ཏེ། སྔོན་མ་ནས་བཟོས་ཏེ་ད་དཔེ་ཉམས་མྱོང་ཡོད་ད་ཅོ་ཅོ་ལ་ར་ཅོ། ཊེ་ལེན་ཊི་རེད། ལོ་གསར་རྟག་པར་ཅོ་ཅོ་ཁོ་རང་ཡིན་བཟོ་གི་རེད་ཡ་ཁ་ཟས། ཨ་ནི་ཁྱེད་རྣམ་པ་ཚོ་ད་ད་ལོ་གལ་སྲིད་ཡང་ད་བར་དུ་ཉོས་མེད་ན་ཨ་ནི་ད་ལོ་གཅིག་ཉོས་ནས་ལྟ་ད་ར། ལྟ་ད་ཨ་ནི་ཧ་གོ་ཅོ་ཅོ་ག་ཅིག་ཁ་ཟས་དེ་ཚོ་ག་འདྲ་ཡོད་མེད། སྣུམ་ག་རེ་བེད་སྤྱོད་བྱེད་ཀྱི། སྣུམ་ཡག་ག་བེད་སྤྱོད་བྱེད་ན་འདི་ནང་བཞིན་གྱི་ཁ་ཟས་ཞིམ་པ་ཨ་ནི་ཆ་ཡ་དེ་ཚོ་ཁག་པོ་ཡོད་རེད། ཡག་པོ་ཡོད་རེད། ཡག་པོ་བས་འདི་བྱིང་མ་རེད་ཡ། འོ་དེ་མིན་ཏེ་ཨ་ནི་ད་ལོ་གལ་སྲིད་ཡང་ད་བར་དུ་ཉོས་མེད་ན་ཅོ་ཆེན་པོས་ཨ་ནི་ད་ལོ་གཅིག་ཉོས་ནས་ཊ་རའི་བྱེད་ད་ར་ག་འདྲ་ཡོད་མེད་ཨ་ནི་རྣམ་པ་ཚོ་ཧ་གོ་ར་ཡ། ནེག་སི་ཊའིམ་ཅོ་ཆེན་པོས་ད་ལོ་ལོ་གསར་རྟག་པར་ཅོ་ཆེན་པོས་བཟོ་གི་ཡོད་པ་རེད་ཡ། ཨ་ཁྱེད་རང་ཚོ་འདི་ཅོ་ཆེན་པོས་ངའི་ཀོན་ཊེག་ནམ་བར་བ་ལ་བཞག་གོ། ཨ་ནི་ཅོ་ཆེན་པོས་ལ་ནེག་སི་ལོ་གསར་ལ་ད་ལྟ་ནས་ཨོ་ཌར་སྤྲད་བཞག་ན་འགྲིག་ཡོད་ད་ར་ཅོ་ཅོ། ཨ་དེ། འདི་ག་ཚོད་ཟེར་རེད། དང་ཤོས་ཟེར་ད་སིམ་པལ་འདྲ་བོ་ཅིག་རེད་བ། ཟླ་བ་གཅིག་པུ་ར་བླངས་དགོས་རེད་བ། ད་ཚོད་རང་ཅག་འགྲིག་རེད། ཚ་པོ་རང་ཅག་འགྲིག་རེད། ཀ་ཏ་ཀ་ཏ་ཀ་ཏ་ཀ་ཏ། དེ་ཡག་པོ། ཁོང་ད་ལྟ་སེམ་པལ་ཁོ་རང་ཐོན་ཤག་ད་ཅོ་ཅོ་དེ་ལ། ཁ་ཟས་དང་ཤོས་དང་ཤོས་དེ་བཟོས་ཡིན་ས། ད་ད་ལྟ་བར་དུ་ཡག་པོ་དཔེ་དེ་ས་ད་ཆག་མི་འདུག་ཧ་གོ་ཤེས་ཆུ་ལོག་ཏག་ཏག་པ་རེད་ས་དེ་ག་འདྲ་ཡག་པོ་རེད། ཞག་པོ་ཡིན་ན་རེད། ཆར་པ་རྒྱག་གི་ཡིན་ན་རེད། པོ་ཐག་ས་ག་འདྲ་ཡག་པོ་ཤེས། དཔེ་ཡག་པོ་འདུག་ཡ་དེ་ཅོ་ཅོས་ཁ་ཟས་དེ་གྲ་སྒྲིག་བྱེད་གནང་འདུག་བ་ཞིག་ད་ད་ས་ཅོ་ཅོས་ར། ཁ་ཟས་དཔེ་ཡག་པོ་དེ་ཡག་སོབ་སོབ་སོབ། ཨ་ནི་ཟ་ར་ཁ་ནང་ལ་ང་ཚོ་ཁ་ཤས་སྣུམ་འདུག་བ་རུ་བོད་ཤིང་ཡང་ད་དེང་སང་ད་ང་ཚོ་ག་ལ་ང་ཚོ་བོད་པ་ད་ཁ་ཟས་བཟོ་མཁན་མང་ཆེ་སྣུམ་ད་ཡག་བེད་སྤྱོད་བྱེད་ཀྱི་ཡོད་པ་ར། ད་རྒྱ་གར་དེ་ཚོ་ཡིན་ན་ཌལ་ཌ་ད་ཡིན་ན་བེད་སྤྱོད་བྱེད་ད་བེད་སྤྱོད་བྱེད་དུས་ཨ་ནི་ཁ་ཟས་བྲོ་བ་ལོགས་ཀ་རུ་ཞིག་ད་ཡ། ང་ཚོ་རྒྱ་གར་གྱི་མ་ཊར་ཡིན་ཟེར་བྲོ་བ་ལོགས་ཀ་ད། ཅོ་ཆེན་པོས་དེ་ཁ་ཟས་དཔེ་བྲོ་བ་ཡག་པོ་འདུག་ཧ། ད་རིག་འཛིན་ད་འགྲིག་ཤག་ལ་ཡིན་ར།